ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོའི་གི་ATM་ཅིག་ལ་འགྲོ་པ་རེད་ཅེ་ན་ང་ཚོའི་གི་མ་དངུལ་ག་འདྲས་བཏོན་ཐུབ་ཀྱི་རེད། ཨིན་ཇི་ཚིག་ཤེས་དགོས་ཡ་ག་རེ་ཡོད་རེད། བརྗོད་པ་ཤེས་དགོས་ཡ་ག་རེ་ཡོད་རེད་ལབ་བརྗོད་པ་དེ་གའི་ཚང་མ་བརྙན་ཐུང་འདི་ནང་ལོགས་ལ་ལྟ་གི་ཡིན། ཨ་ནི་དེའི་མཉམ་དུ་ལ་ངས་མཐའ་མ་དེ་ལ་ལྷན་རྒྱས་ཚོ་ལ་ང་རང་མ་ATM་གཅིག་ལ་འགྲོ་ནས་མ་དངུལ་བཏོན། དེ་གའི་ནེམ་དགོས་རེད་ལབ་བརྗོད་པ་དེ་གའི་ཚང་མ་ལྷན་རྒྱས་ཚོ་ལ་ཅིག་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་ATM་གཅིག་ལ་འགྲོ་བ་རེད་ཅེ་ན་ཨིན་ཇི་ཚིག་ག་རེ་ག་རེ་ཤེས་དགོས་ཡོད་པ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་ངའི་གདོང་པ་ཐེངས་མ་དང་པོ་མཐོང་ཆོག་འགྲོ་བཞིན་པ་ཡིན་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཨ་ནི་ད་བརྙན་ཐུང་འགོ་འཛུགས་ཡིན། ལགས་སོ་ལྷན་རྒྱས། ད་དང་པོ་ང་ཚོ་གི་ATM་ཁང་པ་འདྲ་བོ་ཅིག་ནང་ལ་བདག་བཞག་གི་འདུག་ཨ་ར། དེ་ལ་ག་ལབ་ཡོད་ལབ་པ་རེད་ཅེ་ན་ATM vestibule་ར། ATM vestibule། ད་དེ་ནང་ལོགས་ལ་མ་ཤིན་དེ་ལ་ག་ལབ་ཡོད་ལབ་ན་ATM། ATM་ལབ་དེ་ང་ཚོ་བསྡུས་བཞག་ཡོད་ར། ཕུལ་ཕོམ་ལབ་པ་རེད་ཅེ་ན་Automatic Teller Machine། Automatic Teller Machine་ལབ་དུས་ཙམ་པོ་ལ་ང་ཚོ་མི་གཅིག་རང་ལ་དེ་བེང་ནང་ལ་འགྲོ་ནས་བེང་ལབ་དུས་དངུལ་ཁང་ལ་འོ་ར། དངུལ་ཁང་ལ་འགྲོ་ནས་སྐད་ཆ་དྲི་དགོས་ཡ་འགྲོ་ད། དངུལ་ཕར་བདག་རོགས་ག་རེ་དངུལ་མར་བཏོན་རོགས་བྱས་འགྲོ་ཅིག་དང་ག་ཚོད་ཡོད་མེད་ལ་སྐད་ཆ་དྲི་མ་དགོས་པ་བྱས། དེ་མ་ཤིན་དེ་གི་བརྒྱུད་ནས་ཚང་མ་འགྲིག་འགྲོ་གི་ཡོད་རེད་བ། ཨོ་ཊོ་མེ་ཊི་ཀ་ལི་ཆགས་འགྲོ་གི་ཡོད་རེད་བ། སོང་ཙང་Automated Teller Machine་ལབ་ཡོད་རེད་བ། ད་Automated Teller Machine་ATM་དེ་ནས་དངུལ་མར་བཏོན་ཆེད་དུ་ལ་སོ་སོ་ལ་ག་རེ་དགོས་ཡོད་ལབ་ན། ATM card། ད་ATM card་དེ་ག་ནས་རག་གི་རེད། སོ་སོ་ལ་དང་པོ་ནས་དངུལ་ཁང་གི་ཁ་བྱང་འདྲ་བོ་ཅིག་bank account་ཡོད་པ་བྱས། ཨ་ནི་bank account་འདི་གི་བརྒྱུད་ནས་ང་ཚོ་ལ་debit card་ཅིག་རག་ཡོད་རེད་བ། debit card་འདི་ང་ཚོ་ག་རེ་ཆགས་བསྡད་ཡོད་ལབ་ན་ATM card་འདི་ཆགས་བསྡད་ཡོད་རེད། ད་གལ་སྲིད་མེད་པ་རེད་ཅེ་ན་ད་དང་པོ་སོ་སོ་གི་དངུལ་ཁང་ག་བ་ལ་སོ་སོ་གི་དེབ་ཁ་ཕྱེ་གི་ཡོད་ནའི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་State Bank་ཡོད་རེད། ICICI། Axis། Bank of India་ལབ་ནས་ད་མང་པོ་འདུག་ཨ་ར་རྒྱ་གར་ནང་ལ། དེ་གའི་ཚང་མ་ནང་སོ་སོ་གི་ག་རེ་ལ་བསྡད་པ་འདུག་ད་ཡང་དངུལ་ཁང་ཅིག་ང་ཚོ་གི་ཨེ་ཀའུན་ཊི་ཕར་ཁ་ཕྱེ་དུས་ཙམ་པོ་ལ་འདི་ནང་ལོགས་ལ་སོ་སོ་གི་ཌི་ཊེལ་ཁ་བྱང་ཚང་མ་སྤྲད། ད་འདི་མཉམ་དུ་ལ་ཅིག་གློག་གི་བིལ་རེད། ཡང་ན་སོ་སོ་གི་ས་ཆ་ག་བ་ལ་འདི་གི་ཁ་བྱང་འདྲ་བོ་ཅིག་སྤྲད་འགྲོ་ཞིག་ད་དེ་འདྲའི་འདྲ་བོ་ཅིག་ཡོད་རེད་རོ། རྒྱབ་ནས་ཡི་གེ་དགོས་ཡ་ལས་འགྲོ། པན་ཅ་ཡད་དེ་བ་ཡིན་ན་པན་ཅ་ཡད་ཀྱི་ཡི་གེ་འདྲ་བོ་ཅིག་དགོས་ཡོད་རེད་རོ། དེ་གའི་ཚང་མ་ཅིག་ལྷན་རྒྱས་ཚོ་གི་ཅིག་བསྒྲིགས་ནས་དངུལ་ཁང་གི་ཁ་བྱང་འདྲ་བོ་ཅིག་བཟོས། འདི་མཉམ་དུ་ལ་ཁོང་ཚོ་གི་པཱས་བུག་བེང་གི་དེབ་ཅིག་སྤྲད་ཀྱི་རེད། ཨ་ནི་མཉམ་དུ་ལ་ATM card་སྤྲད་ཀྱི་རེད་རོ། ATM card་དེ་ག་རེ་རེད་ལབ་པ་རེད་ཅེ་ན་ང་ཚོ་གི་debit card་ལབ་ཀྱི་རེད་ད། ད་ཀར་ལ་རིགས་གཉིས་ཡོད་རེད་ད། Debit card། Credit card། ལས་སླ་བོ་གཉིས་ཕྱེ་བ་རེད་ཅེ་ན། ཌེ་བིཊ་ལབ་དུས་མར་འཐེན་པ་མར་བཏོན་པ། ད་དེ་གི་ཀར་དེ་ཡི་བརྒྱུད་ནས་ག་རེ་ཡོད་རེད། ང་ཚོ་ATM་ནས་མར་དངུལ་བཏོན་རག་ཡོད་རེད་བ། གཉིས་པ་དེ་ག་རེ་རེད་ལབ་སོང་། Credit card། ད་ཀི་རེ་ཌིཊ་ཀར་ལབ་དེ་ང་ཚོ་མི་མང་ཆེ་བ་གལ་སྲིད་ཨེ་ཀའུན་ཊི་ཅིག་ཡོད་པ་ཡིན་ན་ང་ཚོ་གི་ག་རེ་ཆགས་ཡོད་ལབ་ན་ཌེ་བིཊ་ཀར་རག་གི་རེད་ར། དངུལ་ཁང་གིས་སྤྲད་ཀྱི་རེད། ང་ཚོ་བེང་ལ་བེང་གིས་ང་ཚོ་ལ་སྤྲད་ཀྱི་རེད་ར། ཡིན་ནའི་ཀི་རེ་ཌིཊ་ཀར་དེ་ག་རེ་ཡོད་ཞུས་པ་ཡིན་ན། ང་ཚོ་མང་ཆེ་བ་ལ་ཀི་རེ་ཌིཊ་ཀར་ཡོད་མ་རེད་ར། ད་ཀི་རེ་ཌིཊ་ཀར་དེ་སོ་སོ་གི་དང་པོ་ནས་ཅིག་སོ་སོ་གི་བེང་ཨེ་ཀའུན་ཊི་ཅིག་ཡོད་ར། དེ་ནས་ཅིག་དངུལ་ཡར་མར་ཕར་འགྲོ་སོང་བཏང་ཡ་ཚུར་ཡོང་ཡ་འདྲ་ཞིག་ད་ཡག་པོ་འདྲ་ཞིག་ཡོད་པ་ཡིན་ན་བེང་གིས་ཚུར་ལ་འབྲེལ་བ་བྱས་ནས་ཀི་རེ་ཌིཊ་ཀར་ཁྱེད་རང་ལ་རག་གི་རེད། སྤྲད་དགོས་ལབ་འདྲ་ཞིག་ཡོད་ར། ལེན་མ་ལེན་སོ་སོ་འདོད་པ་བྱས། ལེན་ན་ཡག་པོ་ཡོད་ས་རེད་ར། ཡིན་ན་ཡང་གཉིས་པ་དེ་ག་རེ་ཡོད་རེད། སོ་སོ་ལ་དགོས་འདུག་བསམ་པ་རེད་ཅེ་ན་སོ་སོ་གི་བེང་ལ་ཕར་སྙན་ཞུ་བརྒྱབ་ནས་ད་ངེད་ཀྱི་བེང་དང་ཨེ་ཀའུན་ཊི་བུག་ལབ་འདྲ་ད་དེ་གའི་ཚང་མ་ཨིན་ཇི་ཚིག་རང་ལབ་ཀྱི་ཡིན་ད་ར། དངུལ་ཁང་གི་དེབ་ཁ་བྱང་ལ་འདུག་ལབ་ཀྱི་མིན་ད་ར། ལྷན་རྒྱས་ཚོ་གིས་འདུག་ཕྱིན་ད་ངས་འགྲེལ་བཤད་བརྒྱབ་ཚར་སོང་། མགོ་ཚོས་རོགས་གནང་ལབ་ཞུ་ཡ་ཡིན་ད་ར། ལགས་སོ། ད་ང་ཚོ་གི་ཨེ་ཀའུན་ཊི་བུག་ཅིག་དང་དེ་ཅིག་ཡོད་པ་ཡིན་ན་ཌེ་བིཊ་ཀར་ཅིག་ཡོད་པ་རེད་ཅིག་ཡིན་ན་ང་ཚོ་ATM་ནས་པེ་ཤ་བཏོན་ཆོག་གི་རེད། ད་ད་ལྟ་ཀི་རེ་ཌིཊ་ཀར་ལབ་དེ་ག་རེ་ཆགས་བསྡད་ཡོད་ལབ་ན་བུ་ལོན་གྱི་ཀར་འདྲ་བོ་ཅིག་བུ་ལོན་གྱི་ཀར་ལབ་དུས་ཙམ་པོ་ལ་ཟླ་བ་གཅིག་གི་ནང་ལ་སོ་སོ་མཚམས་མཚམས་ང་ཚོ་གི་ཨེ་མར་ཇེན་སི་དངུལ་ངེས་ལ་ཅིག་ད་དགོས་ཡོད་རྒྱུ་འདྲ་བོ་ཅིག་བྱས། ཡིན་ན་ཡང་ཅིག་པེ་ཤ་མང་པོ་མེད་པ་རེད་ཅེ་ན་སོ་སོ་གི་ཨེ་ཀའུན་ཊི་བུག་ནང་ལོགས་ལ་རེད་དོ། ཨ་ནི་ཡང་ང་ཚོ་གི་ག་རེ་བྱེད་དགོས་རེད། སོང་ཙང་ང་ཚོ་གི་ཀི་རེ་ཌིཊ་ཀར་སྔོན་ལ་བེད་སྤྱོད་བྱེད། ཟླ་བ་གཅིག་གི་བེང་ཁོ་རང་ཚོ་གི་ཉི་མ་ཉི་མ་འདྲ་བོ་ཅིག་གཏན་འཁེལ་བ་འདྲ་བོ་ཅིག་བྱེད་རོགས། དེ་དུས་སོ་སོ་གི་ཨེ་ཀའུན་ཊི་ནས་པེ་ཤ་ཁོ་རང་ཚོ་གི་འཐེན་བྱེད། དངུལ་ཁོ་རང་ཚོ་གི་འཐེན་བྱེད་རེད་དོ། དེ་འདྲའི་འདྲ་བོ་ཅིག་ད་དེ་ཀི་རེ་ཌིཊ་སི་ཀོར་སོ་སོ་གི་དེ་ཡག་པོ་ཡག་པོ་ཡག་པོ་བྱེད་པ་རེད་ཅེ་ན་བེང་གི་བུ་ལོན་ཡར་དངུལ་དེ་དེ་ཡག་རུ་ཡག་རུ་འགྲོ་ཡ་འདྲ་བོ་ཅིག་ད་དེ་གའི་ཚང་མ་ཡོད་རེད་ད། ཡིན་ན་ཡང་ད་ད་རིང་ང་ཚོ་ཀི་རེ་ཌིཊ་ཀར་ཞེ་དྲག་ཤུགས་རྒྱག་མེད། གཙོ་བོ་བཤད་དེ་ག་རེ་ཌེ་བིཊ་ཀར། དངུལ་མར་བཏོན་ཡ་ATM ཀར་ཅིག་འདུག་དེ་སྐོར་ལ་བཤད་ཀྱི་ཡིན་ད། ད་ང་ཚོ་གི་ATM ཀར་དེ་ནང་ལོགས་ལ་ལྟ་བ་རེད་ཅེ་ན་ང་ཚོ་རིགས་གསུམ་ནང་སླེབས་ཀྱི་རེད་ར། བི་ཟ། ད་གསུམ་ནང་སླེབས་ཀྱི་རེད་དེ་གསུམ་ལས་མང་བ་ཡོད་རེད་ད། མང་ཆེ་བ་ཅིག་བེད་སྤྱོད་དེ་གསུམ་བྱེད་ཀྱི་རེད་ལབ་བརྗོད་ཡོད་རེད་བ། དེ་ལབ་ཀྱི་ཡོད་རེད་ད། ཡང་དེ་ལས་ལྷག་པ་ཡོད་མ་རེད་ལབ་ན་ཡོད་རེད་ད། བི་ཟ། མཱས་ཊར་ཀར། དེ་ནས་ག་རེ་རུ་པེ་ར། རུ་པེ་ལབ་དེ་གསུམ་ཡོད་རེད་ད། རུ་པེ་ཕལ་ཆེར་རྒྱ་གར་གྱི་ཡིན་ས་རེད། མཱས་ཊར་ཀར་དང་བི་ཟ་ཨ་རི་གི་ཡིན་ས་རེད་ར། ཨ་ནི་ལགས་སོ། ད་དེ་གསུམ་ATM་སོ་སོ་གི་ཀར་ལ་ལྟ་བ་རེད་ཅེ་ན་དེ་བྲིས་ཤོར། ག་ ག་རེ་གི་བརྒྱུད་ནས་རེད་ལབ་ཅིག་ཡོད་རེད་བ། འདི་ཡོད་རེད་ད། ད་འདི་ཡོད་པ་ཡིན་ན་བེང་སྔོན་མ་ག་འདྲ་ཡོད་ཞུས་པ་ཡིན་ན་བི་ཟ་ཡིན་ན་བི་ཟ་ག་ཅིག་དེ་ནས་སྟོན་དགོས་ཡོད་ཨ་ལབ་འགྲོ། ད་དེང་སང་བེང་ག་པ་ལ་འགྲོ་བ་ཡིན་ན་སོ་སོ་གི་ATM དེ་ནས་སོ་སོ་ལ་བི་ཟ་རུ་པེ་མ་སི་ཊར་ཀཱཌ་ག་རེ་ཡོད་པ་ཡིན་ན་དངུལ་བཏོན་ཆོག་གི་འདུག་ཨ་ར། འདི་ཅིག་ཧ་གོ་ཡོད་དགོས་ཡ་བྱས། ལགས་སོ། ད་ང་ཚོ་གི་ག་རེ་ཡོད་ཞུས་པ་ཡིན་ན་ATM ཀཱཌ་དེ་གི་སྒང་ལ་ག་རེ་ཡོད། སོ་སོ་གི་མིང་ཡོད་རེད། དེ་ནས་ལོ་ག་ཚོད་བར་དུ་ལ་སོ་སོ་གི་དེ་བེད་སྤྱོད་བྱེད་ཆོག་གི་རེད། ཨེགས་པའི་རི་ཌེཊ་འདྲ་བོ་ཅིག་ཡོད་རེད་ད། ལགས་སོ་ལྷན་རྒྱས། དེ་ནས་ཀཱཌ་དེ་གི་རྒྱབ་ལོགས་ལ་ལྟ་བ་རེད་བྱས་ན་ཨང་ཀི་གསུམ་ཡོད་རེད་ད། ཨང་ཀི་གསུམ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་CVV། Card Verification Value། ད་འདི་ང་ཚོ་གི་ནམ་རྒྱུན་ATM རང་ལ་འགྲོ་བ་རེད་བྱས་ན་བེད་སྤྱོད་བྱེད་ཀྱི་ཡོད་མ་རེད་རོ། འདི་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན་ATM བརྒྱུད་ནས་ང་ཚོ་གི་དྲ་ཐོག་ནས་ཨོན་ལའིན་ཊེ་རན་སེག་ཤན་དྲ་ཐོག་ནས་ང་ཚོ་དངུལ་ཡར་མར་བཏང་ཡ་འགྲོ་བཞིན་པ་ཡིན་ན་འདི་ཡི་གེ་གསུམ་འདི་ཡིན་གཅིག་དགོས་ཡོད་རྒྱུ་འགྲོ། ཁོང་ཚོ་གི་འདི་བརྒྱུད་ནས་ཨོ་ཁེ་ཀཱཌ་འདི་འགྲིག་ཤག་དངོས་གནས་རེད་ཤག་ཁྱེད་རྫུན་མ་འགྲོ་ཞིག་ད་ཅིག་མ་ཡིན་པ་མིན་མ་རེད་འདུག་ལབ་ཆོག་ར། དེ་འདྲའི་འགྲོ་ཞིག་ལྟ་ཡ་ཆེད་དུ་ལ་འདི་ཚིག་གསུམ་འདི་འདུག་སེ་ཆགས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན་འདི་ར། ལགས་སོ། ད་ང་ཚོ་ATM མ་ཤིན་དེར་ཕར་འགྲོ་བ་རེད་བྱས་ན་ATM འགྲོ་དུས་ལྷན་རྒྱས་ཚོ་གི་དང་པོ་ཉིད་ལ་བཟོ་ལྟ་དེ་འདྲའི་འགྲོ་ཅིག་ཡོད་རེད་ད་ར། འདི་ནང་ལོགས་ནས་ང་ཚོ་གི་འདི་ལ་ངེད་ཀྱི་ཁ་སང་འགྲོ་ས་དེ་ལ་ག་རེ་All Banks ATM ལབ་བྲིས་འདུག་ཨ་ར། བེང་ག་རེ་གི་ATM བེད་སྤྱོད་བྱེད་པ་ཡིན་ན་ཡང་འགྲིག་གི་རེད་ལབ་ནས་འདི་སྒང་སི་ཀི་རིན་འདི་སྒང་ལ་ལྟ་བ་རེད་བྱས་ན་ཁོ་རང་ཚོ་གི་འདི་ནང་ལོགས་ལ་བི་ཟ་རུ་པེ་མ་སི་ཊར་ཀཱཌ་དང་དེ་འདྲ་ཁ་ཤས་ཤིག་བྲིས་འདུག་ཨ་ར། འདི་གའི་ཚང་མ་གི་ཀཱཌ་ཡོད་ན་སྟོན་ཆོག་གི་རེད་ལབ་ནས་ཡོད་རེད་ད་ར། ཀཱཌ་བེད་སྤྱོད་བྱས་ཏེ་ང་ཚོ་གི་ད་ལྟ་ཌེ་བིཊ་ཀཱཌ་བེད་སྤྱོད་བྱེད་ཀྱི་རེད་ར། ད་འདི་ནང་ལོགས་ལ་དེ་ནས་མར་གཤམ་ལ་ལྟ་བ་རེད་བྱས་ན་སོ་སོ་གི་གསང་བའི་ཨང་གྲངས་མནན་ཡ་འདི་མར་ཝ་ལེཊ་ནམ་བར་འདི་ཨང་ཀི་འདི་ཝ་ལེཊ་བྲིས་བཞག་ཡོད་རེད། ཟུར་ལ་ག་རེ་ཡོད་ཞུས་པ་ཡིན་ན་མནན་ཡ་མང་པོ་འགྲོ་ཅིག་ཡོད་རེད། ད་འདི་དབྱེ་བ་གཉིས་ཡོད་རེད། ད་ཁ་ཤས་ག་རེ་ཡོད་ལབ་པ་རེད་བྱས་ན་སི་ཀི་རིན་འདི་གློག་འདི་སྒང་གི་ཤར་ས་ཅིག་ཡོད་རེད་བ། འདི་ཁོ་རང་སྒང་ལ་མནན་ཡ་ཡོད་རེད། ཁ་ཤས་ག་རེ་ཡོད་རེད། ཟུར་ལ་མནན་ས་སྤྲད་བཞག་ཡོད་རེད་བ། འདི་ཟུར་ལ་མནན་ས་འདུག་ན་སོ་སོ་གི་ATM འདི་ཟུར་ལ་མནན་ཡ་བྱས། གཞན་པ་སི་ཀི་རིན་རང་སྒང་ལ་ར་འདི་ག་རེ་རྡོག་རྡོག་འདི་ཁོ་རང་སྒང་ལ་མནན་ཡ་རང་རེད་རེད་བ། འདུག་སེ་བྱས། ལགས་སོ་ལྷན་རྒྱས། ད་ང་ཚོ་གི་དངུལ་མར་བཏོན་ཡ་ཆེད་དུ་ལ་དང་པོ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན་ATM ཀཱཌ་དེ་ང་ཚོ་གི་འདི་ཀཱཌ་ཡར་བདག་ས་དེ་ནང་ལོགས་མ་ཤིན་འདི་འགྲམ་ནས་ཡར་བདག་ར། དེ་ཡང་བདག་དུས་ཙམ་པ་ལ་འདི་འདྲ་ཆིབ་ཅིག་འདུག་ཨ་ར། ཆིབ་ཡོད་རྒྱུ་ཕྱོགས་དེ་ཡར་བདག་ཨ་ནི་ང་ཚོ་གི་མར་བཏོན་དུས་ཙམ་པ་ལ་ཡར་བདག་པ་དང་མར་བཏོན་ཡ་མ་རེད་ད་ར། དེང་སང་ག་རེ་བྱེད་དགོས་རེད། སོ་སོ་གི་དངུལ་མར་མ་བཏོན་བར་དུ་ལ་ཀཱཌ་དེ་འདི་ནང་ལོགས་རང་བཞག་དགོས་ཡ་འདྲ་བོ་ཅིག་ཡོད་རེད་ད། འདུག་སེ་བྱས། ད་ང་ཚོ་གི་ཀཱཌ་ཡར་བླུག་དགོས་རེད་བ། ཨ་ནི་ཁོ་ཚོ་གི་ཁ་ཤས་ག་རེ་རེད། དང་པོ་ཨང་ཀི་10་ནས་25་བར་དུ་བྲིས་ལབ་འགྲོ། SBI State Bank ག་ཅིག་ཡིན་པ་ཡིན་ན་དེ་འདྲ་ཅིག་ཡོད་རེད་ད་ར། མང་ཆེ་བ་ཅིག་ལ་དེ་འདྲ་ཡོད་མ་རེད་ད་ར། ད་ཡོད་པ་ཡིན་ན་10 15 20་ག་རེ་མནན་ན་ཡང་འགྲིག་གི་རེད། མེད་པ་རེད་ཅེ་ན་སོ་སོ་གི་ད་Welcome to this this bank ལབ ATM ལབ་སླེབས་རེད་ད་ར། འདི་ནང་ལ་དགའ་བསུ་ཡོད་ལབ་ནས་ད་འདི་ནང་ལོགས་ལ་སོ་སོ་གི་གསང་བའི་ཨང་གྲངས་མནན་ཡ་བྱས། ཝ་ལ་གསང་བའི་ཨང་གྲངས་མནན། དེ་ནས་ག་རེ་ཡོད་རེད། ཁོ་ཚོ་གི་ཁོ་རང་ཚོ་གི་མ་ཤིན་འདི་གི་སྒང་ལ་ཡི་གེ་མང་པོ་ཅིག་སྟོན་གི་རེད། ཡི་གེ་མང་པོ་དེ་ནང་ལོགས་ནས་དང་པོ་ང་ཚོ་གི་ག་རེ་ཡོད་ཞུས་པ་ཡིན་ན་Fast Cash ལབ་ཅིག་ཡོད་རེད་ད་ར། Fast Cash ལབ་དུས་ཙམ་པ་ག་རེ་ལབ་ཡོད་རེད་ཞུས་པ་ཡིན་ན་ཅིག་མ་ཤིན་ཁོ་རང་ཚོ་གི་དངུལ་གཏན་འབེབས་བྱེད་བཞག་རྒྱུ་ཡོད་རེད། མཚམས་མཚམས་ང་ཚོ་ག་རེ་པེ་ཤ་2000་བཏོན་ཡ་ཡིན་ན་སྒོར་མོ་2000་ལབ་ནས་2000ལབ་མནན་དགོས་རེད་ར། དེ་མེད་པ་བྱས་ཁོ་རང་ཚོ་གི་ཁ་ཤས་ཅིག་5000 1000 1000 2000་ལབ་མནན་བཞག་ཡོད་རེད་ད། སོ་སོ་གི་དེ་ནས་བཏོན་ཡ་ཡིན་པ་ཡིན་ན་ཁ་ཐུག་འདི་རང་མནན་བཞག་ན་སྟབས་བདེ་བ་ཡོད་རེད་ར། སོང་ཙང་དེ་འདྲའི་རང་བཏོན་ཡ་རེད་ད། གཞན་པ་ཅིག་ག་རེ་ཡོད་ལབ་ན་Withdrawal ལབ་ཡོད་རེད་ད་ར། Withdrawal ལབ་ན་མར་བཏོན་པ། Withdrawal ལབ་མནན། དེ་ནས་སྒོར་མོ་ག་ཚོད་བཏོན་གྱི་ལབ་ནས་ཡོད་རེད་ད་ར། སྒོར་མོ་ག་ཚོད་བཏོན་གྱི་དེ་སྒང་ལ་ཡོད་དུས་ཙམ་པ་མར་ལ་ཨང་ཀི་མནན་ས་དེ་ནས་མནན་ར། སྒོར་མོ་5000་བཏོན་ཡ་ཡིན་ན་5000 1000་བཏོན་ཡ་ཡིན་ན་1000 1000ལབ་མནན། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། Enter ལབ་བྱེད་དགོས་རེད་ད། མར་བཏོན་ལབ་བྱེད་དེ་ལ་ཕར་མནན་ཡ་བྱས། དེ་ནས་ང་ཚོ་གི་གསང་བའི་ཨང་གྲངས་བྲིས་དགོས། བཞི་ནས་བྲིས་དགོས་ཡོད་པ་རེད། ཨོ་བཞི་ནས་བྲིས་དགོས་ཡོད་བསམ་སྲིད་ད་ར། གསང་བའི་ཨང་གྲངས་དེ་སོ་སོ་གི་ག་རེ་ཡིན་པ་ཡིན་ནའི་སྒང་བཞི་དེ་ཕར་མནན། དེ་ནས་དངུལ་ཐོན་ཡ་ཆེད་དུ་ལ་སྒུག་དགོས་ཡོད་རེད་ད་ར། ད་འདི་ནང་ལོགས་ལ་ང་ཚོ་གི་ག་རེ་Fast Cash དང་Withdrawal གཉིས་དེ་ཤེས་ཚར་སོང་ར། དངུལ་བཏོན་ཡ་ཡིན་པ་ཡིན་ན་སོ་སོ་གི་ཁ་ཐུག་Withdrawal ལབ་དེ་ལ་མནན་པ་རེད་བྱས་ན་འགྲིག་གི་རེད། Withdrawal ལ་མནན། དངུལ་ག་ཚོད་བཏོན་ཡ་ཡིན་མར་མནན། ཨ་ནི་གསང་བའི་ཨང་གྲངས་སྔོན་ལ་བྲིས་དགོས་ཡོད་རྗེས་ལ་བྲིས་དགོས་ཡོད་ང་དེ་བརྟན་པོ་ཞིག་མི་འདུག་ར། ངས་རྗེས་ལ་ལྷན་རྒྱས་ཚོ་ལ་ང་རང་འགྲོ་ནས་ཕར་སྟོན་དུས་ཙམ་པ་ལ་ངས་སྟོན་དགོས་ར། དེ་མནན་ཚར་བ་རེད་བྱས་ན་དངུལ་དེ་མར་ཐོན་གི་རེད་ར། དངུལ་དེ་མར་བ་ནས་ཐོན། ཨ་ནི་གཞི་ནས་ཟུར་ལ་གློག་འདྲ་ཅིག་འབར་གི་རེད། ATM ཁ་ཤས་ཡིན་པ་ཡིན་ན་ཨ་ནི་ཀཱཌ་དེ་མར་བཏོན་ལེ་རེད། གཞན་པ་ཁ་ཤས་ཀྱི་སྒང་ལ་ཡི་གེ་ལེ་རེད། ཀཱཌ་མར་བཏོན་ལབ་ནི་རེད་དོ། ཨ་ནི་ཀཱཌ་མར་བཏོན་བཞག་ན་འགྲིག་གི་རེད་དོ། གཞི་ནས་ཀཱཌ་མར་བཏོན་ཡ་རེད་ད། དེ་འདུག་སེ་བྱས། ད་གཞན་པ་ཡང་བསྐྱར་ATM ནང་ཡ་དངུལ་ཀཱཌ་དེ་ཡར་བདག་པ་རེད་བྱས་ན་ཡི་གེ་མང་པོ་ཅིག་ཐོན་གི་རེད། དེ་ནང་ལོགས་ནས་ང་ཚོ་ཤེས་དགོས་ཡ་གཉིས་Fast Cash དང་Withdrawal གཉིས་དེ་ཤེས་པ་རེད་བྱས་ན་འགྲིག་གི་ཡོད་རེད་དོ། གཞན་པ་ད་ང་ཚོ་གི་དངུལ་ཨོ་ཁེ་མར་བཏོན་དུས་ཙམ་པ་ལ་ཁོང་ཚོ་གི་ཀཱཌ་དེ་མར་བཏོན་དུས་དངུལ་ཁང་གི་ཁ་བྱང་ག་འདྲ་རེད་ལབ་ནས་སྐད་ཆ་དྲིས་ཀྱི་རེད་བ། Savings account, credit, oh sorry, credit ཡིན་གཅིག་current account དེ་ནས་others ལབ་ནས་ཡོད་བསམ་སྲིད་དོ། Savings account ལབ་དུས་ཙམ་པ་ང་ཚོ་ཚང་མ་ལ་ནམ་རྒྱུན་ནས་bank passbook ཅིག་ཡོད་ར། Bank account book ཅིག་ཡོད་ར། དེ་རང་ང་ཚོ་གི་ག་རེ་ཆགས་ཡོད་ལབ་ན་savings account ཆགས་ཀྱི་ཡོད་རེད་ད། Current ལབ་དེ་ང་ཚོ་མང་ཆེ་བ་ཞིག་སྒེར་ལ་མེད་རྒྱུ་འདྲ་ཅིག་ཚོགས་པ་འདྲ་ཞིག་དང་ཚོང་དང་འབྲེལ་བ་ཡོད་རྒྱུ་འདྲ་ཅིག་ཡོད་པ་ཡིན་ན་current account ཡོད་རྒྱུ་འདྲ། དེ་འདུག་སེ་བྱས་ང་ཚོ་གི་བཏོན་དུས་ཙམ་པ་ག་དུས་ནས་ཡང་savings ལབ་དེ་ལ་མནན། དེ་ནས་མར་དངུལ་ག་ཚོད་བཏོན་ཡིན་དེ་བཏོན་ཡ་འདྲ་འདུག་སེ་འདྲ་ཅིག་རེད་ལབ་ནས་ཞུ་ཡ་ཡིན་ད་ར། ལགས་སོ། ད་དེ་ནས་ང་ཚོ་གི་གཞན་པ་ATM ནང་ལ་ག་རེ་ག་རེ་བྱས་དགོངས་དག་ངེད་ཀྱི་ཁ་པར་བ་ལ་བཞག་ནས་ཚིག་འདི་གས་ངས་མར་བཞག་བཞག་ཡོད་ར། དེ་བྱས་ནས་ང་མར་ཞིག་ལྟ་བ་ཐུག་སོང་ར། ད་དེ་ནས་གཞན་པ་ག་རེ་ཡོད་ཞུས་པ་ཡིན་ན་གལ་ཆེན་པོ་གཅིག་ང་ཚོ་གི་balance enquiry། Balance Enquiry ཟེར་དུས་ཙམ་པ་ལ་ང་རང་ཚོ་གི་bank account ནང་ལོགས་ལ་དངུལ་ག་ཚོད་འདུག་དེ་ལྟ་ཡ་ཡང་ཡོད་རེད་བ། དེ་མནན་པ་རེད་ཅེ་ན་སོ་སོ་གི་དངུལ་ཁང་ནང་ལ་ག་ཚོད་ཡོད་པ་ལབ་དེ་སོ་སོ་གི་ལྟ་ཡ་ཡོད་རེད་བ། དེ་རྗེས་ལ་ང་ཚོ་གི་ Mini Statements ལབ་ཅིག་ཡོད་རེད། ད་ Mini Statements ལབ་དུས་ཙམ་པ་ག་རེ་རེད། ལྷན་རྒྱས་ཚོ་གི་ཅིག་ད་རིང་ནས་བརྩིས་པའི་འདི་སྔོན་ལ་ཐེངས་མ་ལྔ་དངུལ་གྱི་པེ་ཤ་ཡར་མར་བཏང་རྒྱུ་ཅིག་མར་བཏོན་རྒྱུ་ཡར་བཏང་རྒྱུ་ལབ་འགྲོ་བརྗོད་ར། ཐེངས་མ་ལྔ་རེད་10་རེད། འདི་གི་ཁོ་རང་ང་ཚོ་གི་ག་ཚོད་ཕྱིན་ཡིན་པ་ལབ་བརྗོད་ར། དངུལ་ག་ཚོད་ཡར་མར་བཏང་འདུག་འདི་གི་རི་ཀོཌ་འགྲོ་ཅིག་ར། ཧིས་ཊི་རི་འགྲོ་ཅིག་སྟོན་གྱི་རེད་ད་ར། ད་འདི་ང་ཚོ་གི་ག་རེ་རེད། མཚམས་མཚམས་ང་ཚོ་གི་དངུལ་ཅིག་ཨོ་སླེབས་ཡོད་མེད་ཧ་གོ་མ་སོང་ལབ་འགྲོ་ཞིག་ད། ཡང་ན་ཨོ་ག་ཚོད་བཏང་ཡིན། འདི་ངས་འདི་ལ་ག་ཚོད་བཏང་ཡིན་ལབ་བརྗོད་ར། འདི་ཧ་གོ་ཡ་ཆེད་དུ་ལ་ཁོང་ཚོ་གི་འདི་མནན་པ་རེད་ཅེ་ན་ཤོག་གུ་ཆུང་ཆུང་འགྲོ་ཞིག་ཐོན་གྱི་རེད་ད་ར། ད་འདི་མནན་དུས་ཙམ་པ་ལ་ང་ཚོ་པེ་ཤ་མར་བཏོན་དུས་ཙམ་པ་ལ་ག་རེ་ཡོད་ལབ་པ་རེད་ཅེ་ན། ཟུར་ལ་ཁྱེད་རང་ལ་ཤོག་གུ་འགྲོ་དེ་རི་སིབ་འཛིན་བྱང་འགྲོ་བརྗོད་ར། འདི་དགོས་པས་དགོས་མེད་ལབ་སླེབས་ཀྱི་རེད་ད། Yes No སོ་སོ་ལ་དགོས་ཡོད་པ་རེད་ན་ Yes ལབ་མནན་པ་བྱས། དགོས་མེད་པ་རེད་ཅེ་ན་ No། འདི་ནང་ག་རེ་སྟོན་གྱི་རེད། གཙོ་བོ་ག་རེ་སྟོན་གྱི་རེད་ལབ་པ་རེད་ཅེ་ན། སོ་སོ་གི་དངུལ་ད་ལྟ་ད་ལ་ག་ཚོད་བཏོན་ཡིན། ཨ་ནི་ག་ཚོད་ལྷག་འདུག་ལབ་བརྗོད་ར། འདི་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་ATM གཅིག་ལ་འགྲོ་བ་རེད་ཅེ་ན་ཤེས་དགོས་ཡ་དང་པོ་ག་འདྲ་ག་འདྲ་ཡོད་ལབ་བརྗོད་ར། འདི་འདུག་ཚང་མ་འགྲོ་ཅིག་ཆགས་ཡོད་བྱས། ད་ལྷན་རྒྱས་ཚོ་ང་ཚོ་མཉམ་དུ་མར་ATM གཅིག་ལ་འགྲོ། དེ་ནི་དངུལ་བཏོན་ཡ་ཡིན་ད་ར། ལགས་སོ་ལྷན་རྒྱས། ད་ང་ཚོ་ATM ལ་ཡོད། ངེད་ཀྱིས་ལྷན་རྒྱས་ཚོ་ལ་ATM ནི་ད་ང་ཚོ་གི་འདི་སྐོར་ལ་ག་འདྲ་ཡོད་པ་ལབ་འགྲོ་ཚང་མ་སྦྱངས་ཚར་རེད་ར། ད་ངེད་ཀྱིས་དངུལ་གཅིག་བཏོན་ནས་ལྷན་རྒྱས་ཚོ་ལ་སྟོན་གྱི་ཡིན་ད་ར། འདི་མནན་དགོས་ཡོད་རེད་ལབ་འགྲོ། ATM ཁ་ཤས་ག་འདྲ་ཡོད་ལབ་པ་རེད་ཅེ་ན། ཟུར་ལ་མནན་ཡ་ཚང་མ་ཡོད། ཁ་ཤས་ག་རེ་སི་ཀྲིན་ཊཆ། སི་ཀྲིན་ཁོ་རང་སྒང་ལ་ཡར་མནན་དགོས་ཡོད་ཨ་འགྲོ་ར། ATM ཁོ་རང་སྒང་མནན་ཡ་བྱས་ཟུར་ལ་མནན་ཡ་འགྲོ་གང་ཡང་ཡོད་མ་རེད་ད་ར། ད་ངེད་ཀྱི་ད་ལྟ་འདི་ATM འདི་ག་རེ་རེད་འདུག་ལབ་ན། ཟུར་ལ་མནན་ས་གང་ཡང་མི་འདུག་ཨ། ལབ་དུས་ཙམ་པ་ལ་སི་ཀྲིན་ཁོ་རང་སྒང་མནན་དགོས་ཡ་འགྲོ་འདུག་འགྲོ་ཅིག་ཡོད་རེད་ད་ར། ལགས་སོ། ད་ང་ཚོ་འདུག་ཕྱིན་ནས་ལྷན་རྒྱས་ཚོ་ལ་སྟོན་གྱི་ཡིན་ད། དང་པོ་དེ་འདུག་བྱས་ར། ཨ་ནི་སོ་སོ་གི་ཀར་ཅིག་ཡོད་ར། ཨོ་ཁེ། ཀར་དེ་ག་རེ་བྱེད་དགོས་ལབ་ན། འདི་ནང་ལོགས་ལ་བླུག་ག་བྱས། ང་ཚོ་གི་བླུག་སྟངས་ཚང་མ་ལ་ཡོད་ར། འདི་ངས་ལ་འདི་འདུག་བླུག་ཨ་ནི་ད་ཁོ་རང་གི་སི་ཀྲིན་སྒང་ལ་ཀར་དེ་ཀློག་ཚར་ནས། ཨ་ནི་ང་ཚོ་གི་ག་འདྲ་ག་འདྲ་ཡོད་པ་ལབ་འགྲོ། ཨོ་ཁེ། ད་སླེབས་སོང་ར། ཨོ་ཁེ། ཨིང་ལིཤ་བྱས། ཨ་ནི་འདི་ནང་ལོགས་ལ་ག་རེ་བྲིས་འདུག Enter PIN ལབ་ཅིག་འདུག་སོ་སོ་གི་གསང་བའི་ཨང་གྲངས་བླུག་ལབ་དེ་མནན་པ་བྱས། ད་དེ་ནས་གསང་བའི་ཨང་གྲངས་ག་རེ་ཡིན་པ་དེ་བྲིས་ཡ་བྱས་ར། ད་འདི་ནང་ལོགས་ལ་དེ་མང་པོ་ཅིག་འདུག་ཨ་ར། Fund transfer, PIN change, fast cash, cash withdrawal. ང་ཚོ་གི་ withdrawal ལབ་དེ་མནན་དགོས་རེད། ད་ག་དུས་ཡིན་ན་ཡང་། ཨ་ནི་ང་ཚོ་གི་ withdrawal ལབ་ན་མར་བཏོན་ཡ་ལབ་ར། ད་ག་ཚོད་བཏོན་ཡ་ཡིན་པས་ར། སོ་སོ་གི་སྒོར་མོ་ག་ཚོད་དགོས། ང་ལ་500ཅིག་དགོས་ཡོད་ལབ་ཡ་ཡིན་པ་ཡིན་ན། སྒོར་མོ་500མནན་ཚར་ན་ག་རེ་བྱས་རེད། ཨོ་ཁེ། ད་ཁོང་ཚོ་གི་ Would you like a receipt? འཛིན་བྱང་འགྲོ་བརྗོད་ར། འདི་དགོས་ཡོད་ལབ་དགོས་རེད་ར། ཨོ་ཁེ། དགོས་མེད་ལབ་དགོས་ར། དགོས་ཡོད་ན་དགོས་ཡོད་ལབ་མནན་ན་འགྲིག་གི་རེད་ར། ད་འདུག་ཕྱིན་ང་ཚོས་ག་རེ་ཡོད་ལབ་པ་རེད་ཞེ་ན། ད་ཁོ་དངུལ་འདུག་མར་ཐོན་ལེ་ར། དངུལ་ཐོན་ས་དེ་འདི་ནས་འགྲོ་ཅིག་བྱས། ཨ་ནི་དངུལ་དེ་ལེན། ཨ་ནི་མཐའ་མ་དེ་ལ་ང་ཚོ་གི་འདི་ཟུར་གྱི་ཆིབ་ཅིག་ཡོད། ཀར་དང་ཡིན་པ། ད་དངུལ་དེ་ཚུར་ཡ་དང་པོ་འདི་ལེན་ར། ཨ་ནི་མཐའ་མ་དེ་ལ་ད་དེ་ལ་གློག་ཞིག་འབར་གྱི་རེད་ར། གློག་དེ་འབར་དུས་ཙམ་པ་ང་ཚོ་ག་རེ་བྱེད། ཨོ་ཁེ། དེ་གློག་ཞིག་འབར་སོང་། ད་ཀར་དེ་གཞི་ནས་མར་བཏོན་ཡ་ར། ནམ་རྒྱུན་ང་ཚོས་ཀྱི་ག་རེ་ཡོད་ལབ་པ་རེད་ཅེ་ན། དང་པོ་སྔོན་མ་ཡིན་གྱི་ཡོད་ར། ཀར་ཡར་བདའ། ཨ་ནི་མར་བཏོན། ཨ་ནི་གཞི་ནས་མནན་ཡ་འགྲོ་འདྲ་མི་འདྲ་ཚང་མ་ཡོད་ར། ད་ལྟ་ཡིན་གྱི་མ་རེད་ད་ར། ད་ང་ཚོ་གི་དང་པོ་ཀར་དེ་ཕར་བདའ། ཨ་ནི་སོ་སོ་གི་ལས་ཀ་དེ་མ་ཚར་བར་དུ་ཀར་དེ་ནང་ལོགས་བཞག་བཞག་ཡོད་ར། དངུལ་ཐོན་ཚར་ན་ད་ལྟ་དེ་ལ་ཁོ་རང་ཚོ་གི་གློག་འགྲོ་ཅིག་འབར་སོང་ར། དེ་འདྲ་ཞིག་འབར་གྱི་རེད། ཨ་ནི་གཞི་ནས་པེ་ཤ་མར་བཏོན་ཡ་འགྲོ་འདུག་འགྲོ་ཅིག་རེད། ལགས་སོ་ལྷན་རྒྱས། ད་འདི་འདུག་ཕྱིར་ང་ཚོ་གི་དངུལ་བཏོན་ཚར་རེད་ར། ད་ང་ཚོ་མར་ནང་ལ་ཞིག་འགྲོ་གི་ཡིན་ད། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ལ་བརྙན་ཐུང་འདི་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ད་རིང་གི་བརྙན་ཐུང་འདི་ག་འདྲ་བྱུང་ཡོད་པ་ཅིག་ཚིག་མགོ་མ་ཚོས་པ་འགྲོ། ད་ངེད་ཀྱི་ད་གིན་གོ་རིམ་ཡང་མ་དེ་འཁྲུག་ཀྱོག་རོ་ཅིག་ཆགས་སོང་ར། སོང་ཙང་ལྷན་རྒྱས་ཚོ་ལ་ཚིག་མགོ་མ་ཚོས་པ་འགྲོ་ཅིག་ཡོད་པ་ཡིན་ན་ཡིན་གཅིག་མཆན་གྱི་སྡེ་ཚན་ནང་ལ་སྐྱོན་རོགས་གནང་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་ངེད་ཀྱི་ཚིག་འགྲེལ་བཤད་རྒྱབ་ཕྱོགས་ལས་ལྷན་རྒྱས་ཚོ་གི་འདི་ལས་ཨོ་ཁེ་འདི་ལ་དེ་འདྲ་འདི་ལས་ལ་འདི་འདྲ་རེ་ལབ་པ་ར་ཅིག་ན། འདི་གོ་རྟོགས་ཡག་ག་ཅིག་ཕན་ཐོགས་ཀྱི་རེད་འགྲོ་ཅིག་བསམ་པ་རེ་ཅིག་ཡིན་པ་དང་ངེད་ཀྱིས་ཅིག་ནོར་སྐྱོན་འགྲོ་ཅིག་བཤད་ཡོད་པ་ཡིན་ན་མཆན་གྱི་སྡེ་ཚན་ནང་ཡིན་གཅིག་སྐྱོན་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། ད་ད་རིང་ནས་སོ་སོ་རང་ATM ལ་མར་འགྲོ་ནས་ཅིག་དངུལ་བཏོན་ཡ་གི་ཐོག་ལ་དོགས་པ་མེད་པ་འགྲོ་ཅིག་དང་གདེང་ཚོད་ཆེན་པོའི་ངང་ནས་བཏོན་ཐུབ་ཡ་གི་ངས་རེ་བ་བྱེད་ཀྱི་ཡོད་ལབ་ཞུ་ཡ་ཡིན་ར། ལགས་སོ་ལྷན་རྒྱས། ཨ་ནི་ཚང་མ་ལོ་ལྕགས་པོ་ཞུ་གོ། སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་གནང་མེད་པ་རེ་ཅིག་ཡིན་པ་ཡིན་ན། ལགས་སོ་ལྷན་རྒྱས།